རྣམ་རྟོག་གི་བག་ཆགས་ག་རེ་ཅིག་སེམས་ཀྱི་སྟེང་ལ་བཞག་བཞག་པ་ཡིན་པ་ཡིན་ན། ད་དེ་བག་ཆགས་ཤུགས་ཆེན་པོ་བཞག་བཞག་པ་དེ་ཚོ་མཚན་མོ་རྨི་ལམ་གྱི་ནང་ཡར་གཏོང་འོང་འདུག་བ། དེ་ཡང་ཨ་ནི་ཅིག་ད་ཀུན་གཞི་སེམས་ཀྱི་ནང་སེམས་ཀྱི་སྟེང་ལ་དེ་ཡང་དེ་འདྲའི་བག་ཆགས་བཞག་དེ་བག་ཆགས་དེ་ཚོ་ཡར་སད་ཡོང་གི་ཡོད་རེད། དཔེར་ན་ཉིན་མོ་ལ་ད་ཅིག་དེ་འདྲའི་རྣམ་རྟོག་འདྲ་བོ་ཤུགས་ཆེན་པོ་འདྲ་བོ་དེ་འདྲའི་ཨ་ནི་ཅིག་དེ་འདྲའི་བདེ་སྡུག་འདྲ་བོ་གི་ཨ་ནི་ཅིག་བག་ཆགས་ཤུགས་ཆེན་པོ་ཅིག་ཨ་ནི་སེམས་ལ་བཞག་བཞག་པ་ཡིན་པ་ཡིན་ན། ད་མཚན་མོ་རྨི་ལམ་གྱི་ནང་ནས་དེ་བག་ཆགས་དེ་ཡར་སད་དེ་རྨི་ལམ་གཏོང་ཡོང་གི་ཡོད་རེད། ཉིན་མོ་གི་སྣང་བ་དེ་ཚོ་རྨི་ལམ་གྱི་ནང་ཤར་ཡོང་གི་ཡོད་རེད། འོ་དེ་ག་ནང་བཞིན་ང་རང་ཚོ་ཡིན་ཏེ། ཨ་ནི་ད་ལྟ་སེམས་ཀྱི་རྒྱུད་ལ། སེམས་ཀྱི་རྒྱུད་ལ་རེད་བ། ཀུན་གཞི་གི་སྟེང་། ཀུན་གཞི་ཡོད་རེད་བ། དེའི་སྟེང་ལ་བག་ཆགས་ག་རེ་ཅིག་བཞག་བཞག་པ་ཡིན་པ་ཡིན་ན་ཡང་། དེའི་བག་ཆགས་དེ་ཡར་སད་ཡོང་དུས། དེ་ཡང་ཅིག་ཡུལ་གྱི་སྣང་ཡུལ་དག་པ་དང་མ་དག་ཅི་རིགས་པ་ཅིག་སྣང་བསྡད་པ་ཡིན་པ་རེད། དེ་ནས་ཡོང་དུས་ད་ལྟ་ཡང་ཅིག་དེ་སངས་རྒྱས་ཀྱི་སྐུ་དང་ཞིང་ཁམས་ལ་སོགས་པ་སྣང་བསྡད་པ་དེ་ཡང་། དེ་ནས་ཡང་ཅིག་དེ་སློབ་པ་ལམ་གྱི་སྐབས་ནས་དེ་ཅིག་ད་དེ་འདྲའི་གི་དགེ་བ་དང་ཚོགས་བསགས་ཀྱི་བག་ཆགས་དེ་ཨ་ནི་ཅིག་སེམས་རྒྱུད་ལ་བཞག་དེ་ཨ་ནི་ཅིག་སེམས་རྒྱུད་དེ་ཡར་དག་པ་ལ་ཆགས་ཡོང་དུས། དེ་ནས་ཨ་ནི་དེའི་བག་ཆགས་དེ་ཡར་དག་པ་ལ་ཆགས་ཡོང་གི་ཡོད་རེད། དེའི་བག་ཆགས་དེ་ཡར་སད་ཡོང་དུས། དེ་ཡུལ་གྱི་སྣང་བ་དེ་ཚོ་ཡང་ཨ་ནི་དག་པ་ལ་ཤར་གྱི་རེད། འོ་ད་དེ་གསུངས་པ་ཡིན་པ་རེད། 那例如说，我们在白天的时候，如果说你有什么很强烈的那种妄念，不管是好是坏哦，你有那种很强烈的妄念在心中升起的时候，那到你在这个夜里面，晚上你在睡觉的时候呢，你白天种下的这个强烈的这个妄念哦，不管它是好的坏的，那因为它很强烈，所以你在睡觉的时候呢，这个习性就会，它就会醒过来，所以你在夜里面在做梦的时候，你就会梦到相对应的这样子的一种状态。那就像这个例子一样哦，就是说我们在我们自己的心中，在我们的这个阿赖耶识里面呢，不管你在里面就是种下了什么样子的一种习性，不管是好是坏的习性，那当这个习性它被唤醒的时候，你自然就会依于这个习性，你会看到清净或者不清净的这个境。那这是因为我们种下什么样的习性，会导致于我们会看到什么样子的一种境。所以就像我们刚刚前面也讲到，这个菩萨们呢，他们由于譬如说他们累积了足够的这个善业，然后也累积了福德资粮以后，他自然种下的就是这种，在心里面种下的就是这种善的这种习性。那当这个善的习性它被唤醒的时候呢，他自然所见到的一切的境呢，也都是善妙的，也都是清净的，就像这样。 དེ་ཡུལ་གྱི་ད་སྣང་བ་བདེ་བ་དང་སྡུག་བསྔལ། འོ་དེ་ནི་སྣ་ཚོགས་པ་དེ་ཚོ་ད་གཙོ་བོ་ནི་ང་ཚོ་གི་སེམས་རྒྱུད་ཀྱི་ད་ཅིག་བག་ཆགས་དགེ་མི་དགེ་བ་ལ་བརྟེན་ན་ནི་དེ་ཡུལ་གྱི་སྣང་བ་སྣ་ཚོགས་པ་སྣང་ཡོང་བ་རེད་གསུངས། ད་དེ་རིང་གསུངས་པ་རེད། ད་འདི་ནང་གསུངས་འདུག་བདག་ཏུ་ལྟ་བའི་བག་ཆགས་ཀྱིས་ནི། དེ་ནས་ནི་ཅིག་བདག་ཏུ་སྣང་བ། དེ་འདྲའི་ནི་ད་སྣང་བ་དེ་ཚོ་ཡར་ཤར་ཡོང་གི་ཡོད་རེད། བདག་གི་བག་ཆགས་དེ་འདྲ་ཡོད་པ་ལ་དེ་ཅིག་ད་བདག་འཛིན་དང་བདག་ལ་སོགས་པ་གི་སྣང་བ་སྣ་ཚོགས་པ་ཅིག་འཆར་ཡོང་གི་ཡོད་རེད། བདག་དང་གཞན། ད་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་མི་ཁ་ཤས་ལ་དཔེ་བདག་འཛིན་དཔེ་ཤུགས་ཆེན་པོ་འདུག་བ། 执着། 我执 ཟེར་ཡང་执着། ད་དེ་ག་རེ་ཟེར་ན་སེམས་རྒྱུད་ལ་ད་ང་རང་ཚོ་གི་དེ་བདག་གི་བག་ཆགས་མཐུག་པོ་ཡོད་པ་གི་རྟགས་རེད། ད་དེ་ག་ནང་བཞིན་རེད། གཞན་གྱི་ཅིག་ང་རྒྱལ། ཕྲག་དོག་ཅིག་འདོད་ཆགས། ད་ཞེ་སྡང་ག་རེ་ཡིན་པ་ཡིན་ན་ཡང་། ད་ཨ་ནི་ཅིག་མི་དཔེར་ན་མི་100ཡོད་པ་ཡིན་པ་ཡིན་ན། ད་དེ་འདྲའི་ཉོན་མོངས་པ་ད་ཅིག་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་ཡིན་མི་འདྲ་བ་100ཡོད་པ་ཡིན་པ་རེད། ད་དེ་གཙོ་བོ་ག་རེ་ཟེར་ན་ང་ཚོ་ཅིག་སེམས་ཀྱི་རྒྱུད་ཀྱི་བག་ཆགས་ཀྱི་བསམ་ཐོག་དང་། བག་ཆགས་དེ་ཤུགས་ཆེ་ཆུང་འོ་དེ་དེ་འདྲ་ལ་བརྟེན་ནས་ད་སྣང་ཡོང་པ་ཡིན་པ་རེད། དེ་འདྲ་ཅིག་ཡིན་པ་ཡིན་དུས་ད། བདག་འཛིན་ཤུགས་ཆེན་པོ་ཡོད་པ་གི་གང་ཟག་དེ་ཚོ་ཡིན་པ་ཡིན་ན། དེ་ནི་དཔེ་བདག་གི་བག་ཆགས་ཤུགས་ཆེན་པོ་ཡོད་པ་གི་རྟགས་རེད་གསུངས་པ་རེད། དེ་འདྲ་ཡིན་ན་ད་དེ་འདྲ་ཅིག་བདག་འཛིན་དེ་སྤང་ཡག་ལ་ཅིག་བདག་གི་བག་ཆགས་དེ་ཚོ་མར་སྤང་དགོས་ཀྱི་རེད། འོ་དེ་གསུངས་པ་རེད། 所以呢，我们可以看到说，这一切的这个境啊，